བདུན། བརྒྱད། ལགས་སེ་ལགས། འདི་ལགས་སེ། བདུན། ཡ། བརྒྱད། ཝའོ། བརྒྱད། བརྒྱད་བཞག 8 years. ད་འདི། 8 years གི་བར་ཐི་ཌེ། ད་འདི། འདི་ལ་རེད། ཡང་གཅིག་མ་རེད། དེ་ལ་གཅིག་ཁ་ཅོ་རེད། ཡོང་ང་ལ་ས། ཨེ་ས་ཇ་ལི་ཀེག། Big deal, birthday boy, birthday boy. ལ། ཝའོ་ཞིམ་ཉག་ག་ལ། ཛ་མོ། མ་རབས་ཤིག་ཟེར་ཡ། བྱམས་པོ་བྱེད་ར་མོ། རྗེས་མ་ང་ཛ་ར་ཛ་མོ། བྱམས་པོ་མ་བྱས་ན་ཡང་ཐག་རིང་སྟེ། བྱམས་པོ་བྱེད་ཅིག་ལ་ཨ་ཅི་ར་ཨ་ནི་མོ་དེ། བི་མ་ནོ་རྐང་པ། ཛ་ལེ་ཨ་ཅི་དེ་ནས་ཡ་ཛ་ར་ཨ་ནི་ཁེ་ལེ་ཡོང་དུས་ས་ལ་ཨ་ནི་ཁྱི་པ་ཨ་ཅི། ཨོ་ཨ་མ་ཆོ། ཨ་མ། ལ། དེ་ནས་འདི་ཆ། དེ་ད་ར་སོ་ནག་པོ་ཆ། ཆ་ཟེར་ཨ་ཀི་ཧུང་ཆང་པ་སོ་ཆ། སན་ཆ་ཆ་ད། ཇུ་མ་ལེ་འོ། ཇུ་མ་ལེ། ཁ་ཅིག་ད་ཅི་ཅི་ཅི་ཆ། ག་པུ་ཅི་ཅི་ཆ་ཨ་ཅི་ཨ་ཡ་ཇོར། ཁ་ལི་ཁུ་ཆ་འདུག་ཁ་ལི་ཆ་འདུག་ཕྱི་རྒྱལ་དུ་ཕྱི་རྒྱལ་དུ་སྤུ་གུ་བྱིས་པ་སྤུ་གུ་ཡོད་མང་ཆེ་གྲོ་ལ་འདུག་དོ་ཡ། ཨ་ཅེ་ལ་ད་ཡིན་ས་ཡོད་མ་རེད་ག་རེ་རེད། ཨོ་འདི་ཅི་ནས། ཨ་མ་གི་རྒྱ་གར་དང་། རྒྱ་གར་ནས་སྨན་སྐྱོར་དེ་ཚོ་རྦད་དེ་ཡག་ག་འདུག་ལགས་སོ་ད། ཁ་ལ་ཉན་པ། ཞེད་སྣང་ཡོད་ཤེས་ཀྱི་འདུག་སུ་གཅིག་ཨའོ། རྒྱལ་སྤྱིའི་གོ་རིམ་ཡོད་མ་རེད། བ་ར་བར། ཨེ་ཤི་ད། ད་ལྟ་མ་ཤི་ར་ན་ཚོད་ཚོད་ཚོད་དང་རོགས་དང་འདྲ་ཞིག་པུ་ལིས་ལ་ཕོན་བཏང་གིན་ལ། ཕ་མ་མཇལ་ལ་ཕ་མ་དུ་སོང་ན་ཀྱིན་མང་པོ་དང་། ཁོ་ཨིན་ཇི་ས་ཡ་ན་ཨོ་ཨིན་ཇི་པུ་ས་རེད་ཅེ། པས་པས་ཏེ་འོ་སམ་ཡོད། ཁོ་ཆུ། ཨ་ཚ་ལ་པ་སི། ང་བུ་མོ་རྒྱ། ཁ་ཚེ་ང་བུ་མོ་གཅིག་ཐུག་སྟ་ས་ལ་ནས། ག་ལ་སྟ་ཨ་ས་ལ་སྟི་སྤུ་གུ་གཉིས་ཁྱོད་ཀྱི་རེད་ལ་སྟ་ཧོ་ལན་ད། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་སྤུ་གུ་གཉིས་སུ་དཔེ་ཡག་པོ་འདུག་ཟེར་ར། ལོ། ད་ང་ལོ་གཉིས་ཙང་ལ་ཆང་ས་རྒྱབ་སྤུ་གུ་བཟོས་ཚང་མ་བྱས། ཨ་མ་སོ། ཨ་ཕ་ཁོ་རང་ཚང་མ། ཡོད་མ་སྲིན་མོ་རེད། བྱས་ཙང་། བྱས་ཙང་། ཨོ་རིའོ་འདུག་དེ་ལ་ཨོ་རིའོ། ཤེས་ཤེས། ཡ། Let's go. ཡ། ཏིས་ཏ་ཏིས་ཏ། གཅིག་གཉིས་གསུམ། ཀ་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁ་ཏ་ཡོད་ད། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། གསུམ་ཡོད་དེ་བར་གཅིག་དེ་དང་ང་གཉིས་ང་། བཀྲ་ཤིས་བདེ་ལེགས། པད་མ་དབྱངས་འཛོམས། བཀྲ་ཤིས་བདེ་ལེགས། ཁ་ཏ་ཡོད་ད། དེ་བར་གསུམ་ཡོད་ད། གཅིག་ཡོད། འོ་དེ། འོ་ཡ། བཀྲ་ཤིས་བདེ་ལེགས། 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 ཅིག་ཅར་སྨོན་ལམ་རྒྱག་དང་པོ། ད་མེ་ལྕེ་ནང་ལ་བུ་ཡག་པོ་ཅིག་ཆགས་པ་ཤོག་ལ། འོ་ཡ། ད་སྨོན་ལམ་རྒྱག་ཟེར་ན་ཕུ་ཞིག་ཡོད་ནི། ད་སྨོན་ལམ་དཔེ་ཡག་པོ་རྒྱག་ཁྱེད་རང་དྲན་རྒྱུ་ཚང་སེམས་པ་ན་དྲན་རྒྱུ་ཚང་མ་སྨོན་ལམ་རྒྱག Wow. འདི་འདྲ། One, two, three. ཤུགས་རྒྱབ། ཆེན་ཆེན་ཡ་ཕུ་རྒྱབ་མ་ཟ། ཆེན་འདི་དེ་ཞིག་ཡིན་གྱི། ཚེ་རིང་། ད་ཨ་མ་ཡ། ཧའི་མག་མོ་ཁྱེད་ཚོ་ཤི་དང་ང་འདི་དེ་དེ། ཨ་མ་ཕེ། ཡ་པད་མ་ཡ་གཅིག་གི། ཨ་མ་ལ་ཕེ་ཨ་མ་ལ་ཨ་མ་ལ་ཡོ། ཕུ་ཕུ་དེ་པི་ད། ཐུག་ཅིག་ཡ་ཅིག་ཁྱོད་ལ་ཁ་བཏགས་ཡོད། ཡོད་ད་ཡོད་ད། སྤྲོ་བ་སྤྲོ་བ། འོ་འདི་རྒྱབ་ནས་བཞག་ཡོད་བཞག་སོང་ངས། བཞག་ཡོད་སྤྲོ་སྤྲོ་ཏིས་ཏེ་ཡ། ཞུ་ཞུ་སོང་མ་དེ་ང་ཚོ་ཕེ་མི་ལི་འདི་དོ། ང་ཚོ་ཕེ་མི་ལི་འདི་དོ་ནོར་གླིང་པ་ཕེ་མི་ལི། ནོར་གླིང་པ་ཕེ་མི་ལི་ལ། ངའི་ཨ་ཕ་ཡོང་ད་ཨ་ཕ་ལ། ཨ་ཕ་ལ་ཕུལ་བཀྲ་ཤིས་བདེ་ལེགས། ད་ཅི་བདེ། ཁ་སུ་ལ་ཏི། བེ་ལ་ཐམ་པ་ལ་ན་གུ་ལ། ན་གུ་ལ་ཆུ། ཁ་ལ་ཏི་སི། བེ་ལ་ང་ཡང་ན་གུ་ལ་ཆུ། ད་ཅི་བདེ་ཀྱི་མ་བདེ། ཡ་ཤོག་ལགས་སོ། ཚེ་རིང་། ད་དུང་ཅིག་མི་ཚེ་རིང་ཡོང་བ་ཤོག་ད་དུང་ཅིག་གོ་ནས་ཤུགས་ཅིག་རྒྱབ་ལ་ས། ད་དུང་གཅིག་གཉིས་གསུམ་བཞི་ལྔ་བར་དུ། ཤུགས་ཅིག་རྒྱབ་ལ་ས། ང་ཚོ་ཚང་མ་ཚགས་བྱས་ནས་ལྔ་བར་དུ། བསོད་ནམས་ད་དུང་ཤུགས་ཅིག་རྒྱབ་ལ་ས། ཀེག་མང་པོ་མ་ཟ། ཀེག་མང་པོ་མ་ཟ། ང་ཁ་ལག་ཟ་འོང་ད་མང་པོ་ཟ་འོང་ད། ཨ་ནི་ཡ་ཀེག་ལེབ་ད་ཡ་ཁོང་ད།